ཨུ་རུ་སུའི་སྐུ་ཚབ་དོན་གཅོད་ལས་ཁུངས་དང་བོད་དོན་རྒྱབ་སྐྱོར་ཚོགས་པ་Save Tibet Foundation གཉིས་ཐུན་མོང་གི་གོ་སྒྲིག་འོག་སྤྱི་ཟླ་5པའི་ཚེས་5ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨུ་རུ་སུའི་ཀླད་རྩའི་ཚན་རིག་པའི་དབར། དྲ་ལམ་བརྒྱུད་ཐུགས་དམ་གཙོ་བོར་གྱུར་བའི་ཚན་རིག་གི་ཐབས་ལམ་བརྒྱུད་སྒོམ་སྒྲུབ་ཉམས་ལེན་ལ་ཉམས་ཞིབ་ཞུ་ཕྱོགས་ཐད་བཀའ་བསྡུར་གནང་སོང་། So we can say that we got first scientific evidence of Tukdam. We will be happy to continue our study under your guidance. མཛད་རིམ་འདིའི་ཐོག་མར་ཨུ་རུ་སུའི་གྲོང་ཁྱེར་སན་པི་ཏེར་སྦུག་ཏུ་ཡོད་པའི་འགྲོ་བ་མིའི་ཀླད་པའི་བསྟི་གནས་ཁང་གསར་འཛུགས་གནང་མཁན་དང་། ཨུ་རུ་སུའི་ཚན་རིག་པའི་སློབ་གཉེར་ཁང་གི་ཚོགས་མི་སློབ་དཔོན་ཆེན་མོ་སི་ཝི་ཡ་ཏོ་སི་ལཱབ་མེད་ཝེ་དེབ་ལགས་ཀྱིས། འདས་པའི་ལོ་ངོ་གཉིས་དང་ཕྱེད་ཀ་ཙམ་གྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་རྒྱབ་སྐྱོར་འོག་ཨུ་རུ་སུའི་ཚན་རིག་པ་རྣམ་པས་ཐུགས་དམ་གཙོ་བོར་གྱུར་བའི་སྒོམ་སྒྲུབ་ཐོག་ཞིབ་འཇུག་ཆེད། རྒྱ་གར་ནང་ཡོད་པའི་དགེ་ལུགས་དགོན་སྡེ་ཁག་དང་ལྷན་དུ་ཟུང་འབྲེལ་གྱིས་སྒོམ་སྐྱོན་མཁན་གྱི་དགེ་འདུན་པ་104ལ་ཚན་རིག་བརྒྱུད་ནས་བརྟག་དཔྱད་གནང་རྒྱུ་བྱུང་བ་མ་ཟད། ཐུགས་དམ་ལ་བཞུགས་མཁན་10ར་ཞིབ་འཇུག་གནང་རྒྱུ་བྱུང་ཡོད་པ་དང་། ཉེ་ཆར་རྒྱུད་སྟོད་གྲྭ་ཚང་གི་དགེ་བའི་བཤེས་གཉེན་ཆེན་མོ་དགེ་འདུན་ཚེ་རིང་མཆོག་ཉིན་གྲངས་37རིང་ཐུགས་དམ་བཞུགས་སྐབས། ཁོང་རྣམ་པའི་རྒྱུན་ལྡན་གྱི་བརྟག་དཔྱད་ཁྲོད་སྨན་པ་ཞིག་དང་རྒྱལ་ཁབ་ཉེས་དོན་ཞིབ་འཇུག་ལྷན་ཚོགས་ཀྱི་ཚོགས་མི་བཅས་པ་གདན་ཞུས་ཀྱིས། ཚེ་འདས་གཞན་པའི་གནས་སྟངས་དང་མཚུངས་བསྡུར་ཞུ་སྐབས། ཐུགས་དམ་གྱི་གནས་སུ་བཞུགས་མཁན་དག་ལ་མི་འདྲ་བའི་རྟགས་མཚན་ཡོད་པ་ར་སྤྲོད་གསལ་པོ་བྱུང་ཡོད་པ་དང་། དེ་ནི་ཚན་རིག་གི་དཔང་རྟགས་དང་པོ་ཆགས་ཀྱི་ཡོད་ཀྱང་། ད་དུང་འདིའི་ཐད་མུ་མཐུད་ནས་ཞིབ་འཇུག་གནང་རྒྱུའི་འདུན་པ་ཡོད་སྐོར་སྙན་སེང་བསྒྲོན་སོང་། One particular sort of text, which one Tibetan scholar in many, many years ago, you see, wrote, it mentioned what we call ཀླུ་རིགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པ་སངས་རྒྱས་པའི་གཞུང་ནང་། ཞི་གནས་དང་ལྷག་མཐོང་བཅས་སྒོམ་སྒྲུབ་ཉམས་ལེན་གནང་ཕྱོགས་མི་འདྲ་བ་གཉིས་ངོ་སྤྲོད་གནང་ཡོད་པ་དང་། དེ་ཡང་སེམས་ཞི་ཞིང་དུལ་བར་གནས་རྒྱུ་ཞི་ལྷག་ཟུང་འབྲེལ་གྱི་ཉམས་ལེན་གནང་ན་ཕན་པ་ཆེན་པོ་ཡོད་སྐོར། དེ་བཞིན་ཚན་རིག་ཁྲོད་ཨི་མོ་ཤན་ཞེས་འགྲོ་བ་མིའི་སེམས་ཚོར་དང་འབྲེལ་བའི་གནས་སྟངས་ཡོངས་རྫོགས་གཅིག་ཏུ་བསྡུས་པ་དེ་ཞིབ་ཕྲ་ཙམ་ཤེས་རྟོགས་སླད་བློ་རིག་གི་ཕྱག་དཔེར་གཟིགས་ཐུབ་པ་བྱུང་ན་ཕན་པ་ཡོད་པའི་ལམ་སྟོན་ཀྱང་སྩལ་གནང་མཛད་སོང་། And we look forward to expanding our project to include other traditions. གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨུ་རུ་སུའི་ཚན་རིག་པ་རྣམ་པའི་ལྷན་དུ་ཐུགས་དམ་སྐོར་ཞིབ་འཇུག་གནང་རྒྱུའི་མཛད་འཆར་འདི་བཞིན་ཕྱི་ལོ་2017ལོར་ཐོག་མར་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ད་ལན་ལྷན་ཚོགས་ཐེངས་གསུམ་པ་དེ་རེད་འདུག་ལ། ཁོང་རྣམ་པས་ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་གདན་ས་ཁག་ཏུ་ཞིབ་འཇུག་བསྟི་གནས་ཁང་གསར་འཛུགས་གནང་ཡོད་པ་བཞིན། རིམ་པས་རྒྱ་གར་བྱང་ཕྱོགས་དགོན་སྡེ་ཁག་ཏུ་ཡང་འདི་ལྟར་ཅིག་བཙུགས་རྒྱུའི་དགོངས་པ་བཞེས་བཞིན་ཡོད་སྐོར་སྙན་སེང་ཡང་བསྒྲོན་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།